ལྷན་རྒྱས་ཚོ། ལྷན་རྒྱས་ཚོ། ཁྱེད་རང་ཚོ་མང་ཆེ་བའི་གཟིམ་ཁང་ལ་མཆོད་སྙིང་གང་འདོད་དང་བཏུང་སྙིང་གང་འདོད་ཡོད་རེད་པ། ད་ཡིན་ནའི་ངས་བསླབ་བྱ་ཞུ་ཡས་ཡོད། ལོ་གསར་རིང་ལ་མཆོད་བཙོག་གནང་མ་གཏོགས་ནང་ཁྲོལ་དེ་ཚོ་མེད་ན་སྡུག་པོ་ཅིག་བཏང་གི་ལ། བྱས་ཙང་ད་རང་ངས་དེའི་ནང་གི་རྙོག་དྲ་ཚ་བ་ཁག་ཅིག་སྨན་ཁང་བརྟག་དཔྱད་བྱས་བཏང་བས། སྦྱིན་བདག་ལགས། སྦྱིན་བདག་ལགས། བྱིས་པའི་སྙན་སེང་ཞུ། ག་རེ་བྱེད་དོ། ཏག་ཏག་གང་བཞག་སོང་། ཨ་ཙི། སྦྱིན་བདག་ལགས། སྦྱིན་བདག་ལགས། ཁྲག་གི་སྙན་སེང་ཞུ། ག་རེ་འདུག་གང་བཞག་སྦྱིན་བདག་ལགས། སྙན་སེང་ཞུ་ཡ། ང་ཡིན་ཅེ། ང་ཡིན་ཅེ། ད་ལས་རྩལ་མ་རྒྱབ་དང་ཁོ་གཉིས་སྙིང་མཉམ་དུ་མེད་པས་ངའི་སྙིང་ཁོ་ཚོ་སྙིང་ག་པར་ཕྱིན་སོང་། སྦྱིན་བདག་ལགས། ང་དེ་ཡོད། ང་དེ་ཡོད་ཅེ། ངའི་ནོར་བུ་ངའི་རྩི་ཤོས། ཨ་ནི་ང་ཁྲག་ང་མཁྲིས་པ། ང་གློ་བ། ང་མཆིན་པ། ང་མཁྲིས་པ་ཡིན་ཅེ། ང་མཁྲིས་པ། ཤ་བཙོང་སར་སླེབས་པ་རེད་པས། རེ་རེ་བྱས་མར་ཤོད་དང་། ང་སྔོན་ལ་ཡིན་ད། རྒྱུད་བཞིའི་ནང་ལ་གསུངས་པ་རེད། སྙིང་ནི་རྒྱལ་པོ་གདན་ལ་བཞུགས་པ་འདྲ་བྱས་པ་རེད། ང་ལྕམ་མཆིན་པ་དེ་རེད། ང་ལྕམ་ཆུ་ཁྲག་དེ་རེད། ད་བྱས་ན་རྒྱལ་པོ་སྙིང་ལགས་སྔོན་ལ་གསུངས་དང་། སྔོན་ལ་གསུངས་དང་། སྙིང་ལགས་ཁྱེད་རང་དེ་རིང་བརྟག་དཔྱད་བྱས་ཀྱི་ག་རེ་གསུང་གི་འདུག་ག་རེ་བྱས་སོང་། སྙིང་པར་བརྒྱབ་སོང་། ཨ་ནི། ང་ནག་པོ་ནག་རྐྱང་རེད་ས། ཨ་ཙི། ནག་པོ་དེ་འདྲ་ག་འདྲས་བྱས་པ་ཡིན་ནམ། ངས་རང་ལ་དྲིས་ཡོང་། ཨོ། སྙིང་ཟེར་ན་ག་རེ་ཟེར་དགོས་རེད། སེམས། སེམས་ཟེར་ན། སྙིང་། ང་དང་ཐོག་ཏུ་དཀར་པོ་དཀར་རྐྱང་ཡིན། ཨ་ལས། དེ་ནས་རང་གིས་ང་ནག་རུ་ནག་རུ་བཏང་བྱུང་ང་། ངས་ནག་རུ་ག་འདྲས་སེ་བཏང་བ་རེད་ནི། མི་ཚོ་ཁང་པ་གསར་པ་སྤོས་སོང་ན། ཨོ། རང་སྙིང་ལ་མེ་ལྕེ་འབར་གི་རེད། མི་ཚོ་གོ་གནས་ཅིག་འཕར་སོང་ན་རང་སྙིང་རླུང་སྟོད་ལ་འཚང་གི་རེད། མི་ཚོ་མ་ཅང་ཅིག་ཐོབ་སོང་ན་ཡང་རང་འདར་སིག་ལངས་གི་རེད། དེ་འདྲས་བྱས་ང་རྒྱལ་དང་ཞེ་སྡང་ཁོ་རེ་ནང་ལ་ང་ནག་རུ་ནག་རུ་བཏང་བྱུང་ང་། ད་ཡིན་འདྲས་རེད་བས་མི། ད་དུང་ཁོང་ཚོ་ང་ནད་རྒྱུན་ནས་མ་འཁྱོག་བྱས་བྱུང་ང་། ད་ཡང་ག་རེ་བྱས་སོང་། མིའི་བུ་མོ་མཛེས་མ་དེ་ཚོའི་ལག་པ་ནས་བྱིན། ཨོ། ངའི་སྙིང་གི་ནོར་བུ་ཟེར་གི་ཡིན་པ། མོ་ནོར་བུ་ཡིན། ང་ག་རེ་ང་ག་རེ་ཡིན་ཟེར་བ་རེད་ནི། ཨ་ཙི། རླུང་མ་བྱེད་དང་རླུང་མ་བྱེད་དང་། ངས་ནམ་རྒྱུན་རང་ལ་ཡག་ཤོས་བྱེད་ཀྱི་མི་འདུག་བས། ཁོང་ཚོ་སུ་གཅིག་མེད་པར་རང་རྒྱ་ནག་ཁྲིད། ད་དུང་དེ་ཡ་གསེར་གྱི་ཟམ་པ་གཅིག་ཏུ་བརྒྱབ་བྱུང་ང་། ག་རེ། དེ་ང་བརྒྱབ་རེད། ལྕམ་ཆུང་ཁྲག་ལགས་ལ་བརྒྱབ་རེད། ང་དང་ལྕམ་ཆུང་སྔ་ས་ནས་ཤ་ཁྲག་མཉམ་འདྲེས་ཡིན། རྩ་གྲོགས་ཀྱི་ཟམ་པ་གཅིག་དང་བརྒྱབ་དགོས་མི་འདུག་རྒྱལ་པོ་ནི། དང་ཐོག་ང་ཡང་རྒྱལ་པོ་སྙིང་ལགས་འཁྲིས་ལ་ཁར་ཐུག་ཕྱིན། ཨོ། ང་གཉིས་གཉིས་ཁོང་ཁོང་ཐོག་ཐོག་ཁྱོན་ནས་མེད་ད། ཨ་ནི། དེ་ནས་སྦྱིན་བདག་རང་གིས་མོ་ཊ་ཉོས་པའི་མོག་སུལ། འཐུས་ཤོར་བྱས་པའི་འཐུས་སུལ། གདོང་པ་སེར་བའི་གདོང་སུལ་སོགས་རྩོམ་གཏམ་མང་ཐག་ཆོད་བཟོས། བྱ་ཤ་ཉ་ཤ་ཡ་ཤ་ཤ་ཤ་སྡིག་ཤ་ཅི་ད། འདྲ་མི་འདྲ་ཟེར། ད་དུང་ལུག་རྒྱུ་མ་ལུག་ལོག་ལུག་བྱེད་པ་ཕག་པའི་ལོག་ག་རེ་ག་རེ། ཕག་པའི་ལོག་མགོ་ཅིག་ཏུ་ཟ་གི་ཡོད། གང་ལྟར་གང་ལྟར་ངའི་སྤུན་མཆེད་ཚང་མ་ཟེར། ང་ཁག་པོ་ཁག་པོ་བཟོས། ང་རྒྱལ་པོ་སྙིང་ལགས་འཁྲིས་ལ་བཅར་དུས། ཨོ་ཅི་ད་ཧེ་ཁོ་བཟོས་བྱུང་ང་། ད་ངས་དེ་འདྲས་བཟོ་གི་རེད་བས་ནི། ད་ང་ད་ལྟ་ཁྲག་ཤེད་ཐོག་ལ་ནི་ཇོ་མོ་གླང་མའི་རྩེ་ནས་མར་བབས་མ་ཐུབ་དེ་འདྲས་བཟོས་བྱུང་ང་། ག་གེ་བྱེད་ཀྱི་མ་རེད། ངས་རང་ལ་མུ་ཏིག་བདུན་ཅུ་ཅིག་ཐིའུ་བཏང་གོ། མུ་ཏིག་བདུན་ཅུ་མ་གོ་མུ་ཏིག་80་བཏང་ནས། འོ་དེ་དེ། ད་འོ་ན་ངས་རང་ལ་རམ་ན་བསམ་པའི་ཅིག་སིའུ་སུ་བཏང་གོ། Oh my god, my god. ར་ན་བསམ་པའི་མ་གོ་ན་ལ་ཆུང་སི་བཏང་ནས། No, no, no. ད་ང་ད་གེ་ཡོད་མ་རེད། ཨོ། ད་ཡིན་ནའི་རང་གཟབ་གཟབ་མ་བྱས་ན། ཡིན་ནའི་བཀའ་བཀྱོན་གནང་ཡོང་། ཨ་ནི། ཨ་ནི་རང་ཨ་འདྲ་ཆགས་ཡོང་། ཨ་ཙི་ཞེད་སྣང་ཚ་ལ་སྐུ་མཁྱེན་ཚ་ར། ང་ཡང་ཨ་མ་ཡོད་ཨ་ཅེ་ཡོད་ཨ་ཉོ་ཡོད། དེ་འདྲའི་ཞེད་སྣང་སྐུལ་མ་གནང་དང་སྐུ་མཁྱེན། དེ་འདྲས་བྱས་ན་ང་སྲུང་སྐྱོབ་ཡག་པོ་བྱེད་དགོས་རེད་ད། རང་སུ་རེད། ལྷན་རྒྱས་ཚོ་གཟིགས་དང་མི་དེ་རྒྱུ་བདག་འདུག་གས། ང་ངོ་མ་ཤེས་ག་ཆེ། དེ་རིང་ངས་དབྱིན་ཇིའི་སྐད་ཐོག་ནས་རང་ལ་གཤེ་གཤེ་གཏོང་གི་ཡིན། ག་འདྲས་ཟེར། ད་ཆུ་ངོ་མ་འགྲོ་འགྲོ་མ་ཚོ། ཁྱིམ་མཚེས་ཚོ་ང་རོགས་པ་བྱེད་དང་། ཡ་ཡ། ད་ག་རེ་བྱེད་འོར། རྒྱུ་དག་མེད་པའི་མི་དེ་ལ་གཅུས་རིང་ཐེབས་པའི་ཟུག་ཅིག་རྒྱོབ། འགག་པར་གྱུར་ཅིག་ལྡོག་པར་གྱུར་ཅིག་ཨ་རེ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 ། ཨ་རེ་རེ་རེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ངོ་ཤེས་སོང་། ངོ་ཤེས་སོང་། ཁྱེད་རང་ངའི་ཁོག་པའི་ནང་གི་ཞག་རྩི་བདག་ཉིད་བྱེད་མཁན་མཁྲིས་པ་རེད་ཤག་ཨ་རེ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 ། ང་ཐབས་ཤེས་ག་རེ་ཡོད་རེད། རང་སོ་སོའི་ཁ་དེ་ཚོད་བྱེད་ཐུབ་ཀྱི་མེད་པ། ཁ་ལ་ད་ཚོད་བྱེད་ཀྱི་ཡོད། ཤ་གཅིག་ད་མ་ཟ་ལོ་ཙམ་ཕྱིན་སོང་ང་། ཨེ་ལེ། ཁི་སི་ཤ་ སྒམ་པའི་དུས་ཚོད་ཞོགས་ཀས་ལངས་མ་ཐག་སྟོད་རང་མ་ག་ས་ག་ལ་ཤ་ཉོས་པས། ཤ་སྐམ་པས་ཁོ་རུ་རེད། ད་ཤ་མོག་མོག་ཤ་ཚི་ལུ་སྦག་སྦག་བོད་པ་ཟ་གི་རེད། ད་དེ་ཞིམ་ཟས་ཡོད་རེད་ད་ཝེ། ཞིམ་པོ། ང་སྣོད་ཆས་ཆུང་ཆུང་དེ་འདྲས་ན་ཞག་རྩི་མང་པོ་དེ་འདྲས་ག་པར་ཤོང་གི་རེད། ཏག་ཏག་ཅིག་ཁེངས་སོང་ན་ཡང་བཀོག་བཞག་གི་རེད་པ། ཁྲེན་ཏུའུ། 三六三医院 དེ། རྒྱ་སྐད་ཅིག་ད་རྒྱབ་དགོས་མི་འདུག་ག་ཨོ། ཨེམ་ཆིས་བོད་སྐད་སྣང་དག་མི་འདུག་ག་འདྲས་ཟེར། ཟུག་གཅུས་རིམས་ཐེབས་ཨར་ཨ་རུ་འགྲོ་གི་ཡོད་ནས། བཀྲ་ཤིས་བདེ་ལེགས། ཁྱེད་རང་ཕེབས་པ་དགའ་བསུ་ཞུ་ཟེར་གི་འདུག་ག་དེ་ནས་བང་བསྒྲིགས་བྱས་མཁྲིས་པ་ཚང་མ་ལོག་ག་ཤ་ག་བྱས་བྱས་ལྟོས་དང་དེ་མཁྲིས་པ་མ་ཚང་ང་ག་ཚོད་ཞུ་མི་འདུག་ལྷན་རྒྱས་ཚོ་གསུངས་དང་། དེ་འདྲ་ང་ཚོ་མཁྲིས་པ་བརྙས་བཅོས་ཚ་ཐག་ཆོད་མ་རེད་པས། བྱས་ཙང་གི་བྱས། ཡང་མེད་ན་དང་པོ་ནས་ང་ཚོ་མིའི་གྲོད་པའི་ནང་ལས་བགོས་མ་བརྒྱབ་དང་། ཡང་མེད་ན་ཁྱོད་ཚོས་དེ་ཟེར་ཅིག་ག་ཨོ། ཞོགས་ཀས་ཏའོ་ལ་ཅི་ལོ་བྱས་དང་ཟེར། ཤ་ལག་ཤག་ཅི་དེ་གའི་ཤོད་ཡོད་བཟོས་དང་། དེ་འདྲའི་ལག་རྩལ་ང་མེད་པ་ཡིན། དེ་འདྲས་མེད་ན་ང་རང་གྲོད་པའི་ནང་ལས་ཀ་བྱེད་ཀྱི་མེད། ང་ལས་ཁུངས་སྟེར་འགྲོ་གི་ཡིན། སྟེར་ག་པར་སྟེར་ནི་ཡིན། ཁྱིའི་གྲོད་པའི་ནང་ལ། ཨོ་ཙི། ཁྱི་དགོས་དུས་བདག་པོ་རྒྱབ། མ་དགོས་དུས་བཀོག་ཡག་གི་རྒྱུ་བདག་མེད་པའི་ལས་ཀ་དེ་འདྲས་ཁྱོན་ནས་བྱེད་ཀྱི་མི་འདུག་ད་སྟེར་དགོས་མ་རེད། སྟེར་དགོས་ཡིན། མ་སྟེར་ད། སྟེར་ཐག་ཆོད་རེད། དངོས་གནས་ལ། དངོས་གནས། ད་འོ་ན་ངས་ནང་ཁྲོལ་རྣམ་པའི་དགོངས་འཆར་ཅིག་བསྡུ་ལེན་བྱས་ན། འགྲིག་གི་རེད། མཁྲིས་པ་ཁྱིའི་གྲོད་པའི་ནང་སྟེར་རྒྱུར་མོས་མཐུན་ཡོད་པ་རྣམས་ཕྱག་རྐྱོངས། ཡ། མཆིན་པ་ལ་ཁྱེད་རང་མོས་མཐུན་མེད་པ་ག་རེ་ཡིན་ན། གྲོང་པ་མཁྲིས་པ་ལགས་མེད་པ་ཡིན་ན། ཁོང་གི་ལས་ཀ་ཚང་མ་ངའི་སྒང་སླེབས་རེད། ད་ནི་ང་ལས་ཀ་བྱེད་ཐག་ཆོད་ཡིན། ཡ། ད་ཁྱེད་རང་ལ་ལས་ཀ་ལྗིད་པོ་དེ་འདྲས་ག་རེ་ཡོད་རེད་ནི། ལས་ཀ་ཚང་མ་རང་གིས་བཟོས། ད་དུང་ག་རེ་བྱས་སོང་། ངས་ག་རེ་བཟོས་པ་རེད། ཁྱིམ་མཚེས་ཚོ། ཁྱེད་རང་ཚོ་ཤོད་དང་། ནམ་རྒྱུན་ཕི་ཅུ་ག་འདྲས་གཏོང་གི་རེད། ཝེ་པི། ཡ། ཀུ་ཀྲུག་མྱོང་། ཀྲ་པི། དེ་དུས་སོ་བཀྲུ་ཡག་དང་མི་འདུག་ཀུ་ཀྲུག་ཀུ་ཀྲུག་མྱོང་། ཤོག་དབྱིན་གཞུང་པའི། པོ་ཏོ་གི་བུམ་པ། ཨོ་ཡ་ཅི་ཡ་ཅི་ཡ་ཅི། ཀུ་ཀྲུག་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 སྐུ་མགྲོན་ལ་ཕི་ཅུ་འཕྲོད། དངོས་པོ། སྣང་དག་ཡོད་མ་རེད། ང་འཛམ་གླིང་ཞབས་བཏགས་འགྲན་བསྡུར་ལ་འགྲོ་ཉེན་ད། ཡ། ཨ་ཡ་ཆི། ད་ག་རེ་བྱེད་ཡོད་ཁུལ་རེད། གདོང་དཀར་ལོས་ཏོག་ལྟ་གི་ཡོད། ཀུ་ཀྲུག་ཀུ་ཀྲུག་ཀུ་ཀྲུག་ཉོ་ཡ་ཆི། འོ་འདུག་སེ་བྱས་ཆུང་ལ་མ་ཆུང་འདུག་ང་མཆིན་པ་ཕི་ཅུ་རྒྱ་མཚོའི་དཀྱིལ་ལ་རྐྱལ་རྒྱབ་བསྡད་ཀྱི་འདུག་ག་ཡང་ཁོང་ཚོ། འོ་འདུག་ག་དེ་འདྲས་སེ་བཏུང་ན་ལྟོས་དེ་དེ་སྣང་དག་ཁོ་རང་མི་འདུག་ག་ང་ད་ལྟ། ག་རེ། སྣང་དག་མི་འདུག་ག་ཨེ། ཨོ། རང་གིས་ཤེས་ཀྱི་ཡོད་པས། ག་རེ། དེང་གི་བརྟག་དཔྱད་བྱེད་གར་འགྲོ་དུས་ང་ཚོའི་དཔོན་པོ་སྙིང་ལ། མི་ཚོས་བུད་མེད་ཚན་པ་བསྐྱལ་འདུག་ག་རེད་པས། ཨེམ་ཆི་ལགས་ཀྱིས་ག་རེ་གསུངས་པ་རེད། ག་རེ་གསུངས་འདུག་མི་ཚོས་རྒྱ་ནག་ལ་སྤུ་གུ་གཉིས་སྐྱེ་ཆོག་པའི་སྲིད་ཇུས་འདུག་སེ་ཐོན་མ་ཐག་ཨོ། བུད་མེད་ཚོའི་གྲོད་ཁོག་དེ་དེ་ཆག་འགྲོ་གི་ས། ཨ་ལས། ད་ང་ཚོའི་ཁྱོ་ག་དེ་ཚོ་ནི་ཕི་ཅུ་གི་བྱིའུ་ཕྲུག་སྐོར་ཁྱེར་ཡོང་གི་རྒྱུ་མ་ས་ཨ་ར། སྦྱིན་བདག་ལགས། ངའི་གདོང་ནག་པོ་ག་འདྲས་ཆགས་མི་འདུག་ག་ལྟོས་ད་དེ། ཡ། ད་དེ་གདོང་རེད། དེ་གདོང་རེད་ནི། ཨ་ཙི། རྒྱབ་མདུན་མེད་པ་སོ་ལོ་ནང་བཞིན་ནག་རྐྱང་དེ་འདྲས་སྦྱིན་བདག་རང་གིས་བཟོས་བྱུང་བ་ཡ། ཡང་ངས་ག་འདྲས་བཟོས་པ་རེད་ནི། ལོ་མང་པོའི་རིང་ཡ་ཁྱེད་རང་གིས་སེམས་པ་སྐྱིད་པོ་འདུག་ཐ་མག་གཅིག་འཐེན། ཨོ། ཡང་སེམས་པ་སྐྱིད་པོ་མི་འདུག་ཐ་མག་གཅིག་འཐེན། ད་དེ་རིང་སེམས་པ་སྐྱིད་པ་ཟེར་མི་འདུག་ལ་མ་སྐྱིད་པ་ཟེར་མི་འདུག་ཟེར་བྱས་ཡང་ཐ་མག་གཅིག་འཐེན། གང་ལྟར་ཉིན་ལྟར་རེ་བཞིན་མིག་གདངས་པ་ནས་མིག་མ་བཙུམ་པ་ཁ་དང་ཐ་མག་གཉིས་མ་འདྲེས་པ་བྱས་བསྡད་ཀྱི་རེད། དེ་འདྲས་བྱས་པ་ཡིན་ན་ང་ན་རིམ་པ་ད་འདི་འདྲས་ཕན་ཆད་པ་ཡོད་རེད་པས་ནི། ད་དེ་ང་ཐབས་ཤེས་ག་རེ་ཡོད་རེད། ང་རང་ཡང་སྔོན་མ་དུ་བས་བྲིས་པའི་གྲོད་པ་ཞིག་ནང་ཆགས་བྱུང་། ཨ་ལས་ག་འདྲས་ཟེར། མར་སྐྱེ་ལོང་མེད་པ་ཨ་མས་ལྕེ་ཐོག་སྤྲད་རྒྱུ་བཞག་ཁ་ལ་ཐ་མག་བཙོག་ཅིག་ཨོ་ལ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 ོ་ཨོ་ལོ་ལོ་ལོ། རྦད་དེ་དུ་བའི་དཀྱིལ་ལ་འཚུབ་བྱས། ང་ཡི་རང་གིས་ཐ་མག་ཅིག་འཐེན་ཡོང་དུས་ཚེ་ཆེན་15འི་བསང་གི་དུ་བའི་དཀྱིལ་ལ་སླེབས་པ་ནང་བཞིན་བྱས་བྱས། འོ་འདུག་སེ་བྱས་བྱས་ཉི་མའི་གུང་ལ་ག་གེ་ཅིག་མཐོང་ཡ་མེད་པ་དེ་འདྲས་བྱས་དུས་ང་ནི་ངོ་ཚ་བྱས་ས་རུབ་ཅིག་རུབ་ཡོང་གི་འདུག་བ། སྦྱིན་བདག་ལགས། ཁྱེད་རང་དེར་ཕེབས་དང་། ག་རེ་གནང་སོང་། ཁྱེད་རང་གིས་ཧ་གོ་གི་ཡོད་པས། ཨོ། ཁྱེད་རང་ཉིན་མོ་གཅིག་ཁ་ཐུག་སྟངས་པ་ད་ག་ག་རེ་ཟ་གི་ཡོད་མེད། ག་རེ་འཐུང་གི་ཡོད་མེད། ང་ཚོ་གཅེན་གཅུང་དེ་གས་ཀྱིས་རྩིས་རྒྱག་གི་ཡོད་རེད་ད། རྩིས། ན་རེད་ད། ང་ཚོས་རྩིས་རྒྱག་གི་ཡོད་རེད་ད། ག་འདྲས། རྩིས་ག་འདྲས་ག་འདྲས་རྒྱག་གི་ཡོད་རེད། ཨ་ལས་ཞོགས་ཀས་གསོལ་ཇ་སྙེག་པ་གཏོང་གི་རེད། ཇ་མངར་མོ་གཏོང་གི་རེད། དུས་ཐོག་གཏོང་གི་རེད། ཤ་བག་ལེབ་ཟ་གི་རེད། ཤ་ཁྲག་ཟ་གི་རེད། ནས་བིན་ཟ་གི་རེད། ཤ་ཁྲག་ཟ་གི་རེད། སྟབས་ཐུག་གཏོང་གི་རེད། ཀོ་ཚ་ཟ་གི་རེད། བྱི་རིལ་ཟ་གི་རེད། ཉིང་ལྷེབ་གཏོང་གི་རེད། བྱིའུ་ཆུང་གཏོང་གི་རེད། གང་ལྟར་མངར་མོ་དགོས་རེད། སྐྱུར་མོ་དགོས་རེད། ཚ་པོ་དགོས་རེད། ཁ་ཏི་དགོས་རེད། པི་རི་ཡ་དགོས་རེད། ཁ་ཏི་མཐོང་ཚད་གང་ག་ཟ་དགོས་ཡོད་ན། ཁ་ཏི་གད་སྙིགས་བླུགས་ས་མེད་འགྲོ། ཁ་ཏི་ཕག་ཏོ་བླུགས་ས་མེད་འགྲོ། ད་ཁ་ཏི་ཚིམ་ཞིག་རེད། ད་ཁ་ཏི་བཀག་ཤོག་ཨོ་ཙི་ཨོ་ཙི། ད་འོ་ན་ངས་ཟས་མི་ཡོང་། ངས་བཏུང་མི་ཡོང་། ཡིན་ནའི་ལོ་གསར་ལ་སྐུ་མཁྱེན། ཚང་མ་ཆུ་ཚོད་24་དྲི་མ་ཡག་པོ་བྱས་སྡོད་ཨ། སྐུ་མཁྱེན་དགོངས་པ་གནང་རོགས། གཞན་མ་གཏོགས་ཨ་རུ་གུ་རུ་བསྟན་པ་མི་འདུག་ཟླ་ཉིན་ལོ་གསར་ལ་ཤ་སྐམ་པོ་ཁ་བཏོག་བྱས་པ། ག་འདྲས། ནང་རེ་རེ་སླེབས་པ་དང་། མ་འདུག་ཅི། སི་མེན་དེ་ཞིམ་ཆེ་འདུག་ཅེས་དོན་དུ་ལུང་པ་ཁ་ས་ཀ་ནས་ཡོང་པའི་ཤ་བཙོས་མ་བཏང་ཡོང་གི། ང་ནི་རྒྱང་བྱས་ཏུ་སྐྱེ་རྒྱུ་རེད་ཤག་སྐུ་མཁྱེན་སྐུ་མཁྱེན་དགོངས་པ་གནང་རོགས། ད་ལོ་སྡོད་ཀྱི་ལོ། ད་ག་དུས། ཡ་ཡ་ཡ། ག་པར་འགྲོ་མཁན་ཡིན་པ། ཚུར་ཤོག་ཚུར། འདིར་ཤོག་ད་ལོ་སྡོད་ཀྱི་ལོ་ཡིན་ད། ག་རེ་ག་རེ་ག་རེ་ག་རེ། ང་གློ་བ་དུ་བ་ལ་ཇུས་གཏོགས་བྱེད་མཁན་ཡིན། ངའི་ནང་ལོགས་ལ་ཞག་རྩི་ག་འདྲས་བླུགས་རེད་པས། དེ་འདྲས་བྱས་པ་ཡིན་ན་ཇ་དམ་ནང་ལ་འདབ་ཏོག་བླུགས་ལབ་དང་གཅིག་པ་མ་རེད་པས། ད་ལོ་སྙིང་ལ་ཡིན་ད་སྙིང་ལ། སྙིང་ལ་ད་ལོ་སྡོད་ཀྱི་ཡིན་གསུང་གི་འདུག་ག་ད་ལོ་ཁྱེད་རང་སྡོད་ཀྱི་ཡིན་གསུང་གི་འདུག་ག་ག་རེ་ལབ་པ། ད་ལོ་དངུལ་ཡོད་རེད་ས། ད་ལོ་དངུལ་ཡོད་རེད་པས། ད་ལོ་ཁྱེད་རང་སྡོད་ཀྱི་རེད་ས། ག་རེ། ང་སྡོད་ཀྱི་ཅི། ང་ལས་ཀ་ཡོད་མ་རེད་པས། ང་ལས་ཀ་ཡོད་མ་རེད་པས། ལས་ཀ་མི་འདུག་བ་ནི། ཁྱེད་རང་རྟག་པར་ཞིག་གང་ཡི་གེ་བཞུགས་བྱས། ཏིག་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 ཌིས་ཀོ་འཁྲབ་སྐྱིད་ཤང་བྱས་བཞུགས་འདུག་བ་ནི། རེད་ད། ག་རེ། ངས་ཌིས་ཀོ་འཁྲབ་བྱས་ཁྱེད་རང་ཚོ་མཚན་མོ་ཉལ་བསྡད་ཡོད་རེད་ད། ང་ལོ་ནས་ལོ་ཉིན་མཚན་ལྟོས་མེད་ལྷེབ་རྩེ་བྱས་བསྡད་ཡོད་མ་རེད་ད། ངས་ཌིས་ཀོ་འཁྲབ་མ་ཡོང་ཡ། ཨོ་ཙི་ཙི། སྙིང་ལགས་ཐུགས་རྗེ་གཟིགས། མགྱོགས་པོ་བཞེངས་དང་། ཁྱེད་རང་དེ་འདྲས་བསྡད་པས་ན་ཁོང་ཚོ་ཚང་མ་རིལ་ཡོང་གི། མགྱོགས་པོ་བཞེངས་དང་། སྟབས་ལེགས་སོ་ད། ཡ། ངས་ཌིས་ཀོ་མ་འཁྲབ་ཡིན་ན་ཁྱེད་རང་ཚོ་འོ་དེ་ཐ་ལ་ཁམ་བྱས་བསྡད་རེད། ལྕམ་མཆིན་པ་ཡང་ལས་ཀ་ཧུར་པོ་ཡོད་རེད་ད། མཆིན་པ་ལགས་ད་ལོ་སྡོད་ཀྱི་ཡིན་སོང་། ག་རེ་གནང་སོང་། སོ་ཞེ་པོ་ན་གི། སོ། ད་མཆིན་པ་སོ་ཡོད་རེད་པས། ཁྱོད་དང་བྱས། དང་ཐོག་ད་ཡོད་མ་རེད། ཅོ་གའི་ཆང་དང་ང་ཕྲ་རུ་དང་ད་སོ་སྐྱེས་ཤག་དུང་དུང་བཏུང་བ་ཡིན་ན་ང་སྟོབས་གཙོ་ལ་གྱུར་པ། ད་སྐུ་མཁྱེན་མཆིན་པ་ལགས། ཡིན་ནའི་ཡང་ལོ་གསར་ལ་དགོངས་པ་ཡོད་མ་རེད་ད། ལོ་གསར་ལ་ཅོ་རང་གི་དེ་བཏུང་མ་ཚར་གོང་ནས་ཕ་གིར་བཏུང་ག་འགྲོ་གི་རེད། ཕ་གིར་བཏུང་མ་ཚར་གོང་ནས་ཡང་སང་ཉིན་བཏུང་ཡག་སྐད་ཆ་ཅིག་རེད། དེ་འདྲ་ང་ཨར་ཐེམ་པ་མི་འདུག་ཅོ་སྐད་ཅིག་སྐད་ཅིག་ང་ཚོ་ད་དོན་དག་བ་ང་ཚོ་ད་ ལོ་གསར་ལ་མ་བཏུང་ག་འདྲས་ཟེར། ཁོ་ད་ལོ་གསར་ལ་མ་བཏུང་ན་ནི་ག་འདྲས་ཟེར། ད་ཅོ་རང་ད་རྟག་པར་ལོ་གསར་མ་རེད་པས། ཨོ། ཨེ་འདྲས་སུ་ལོ་གསར་ཚང་མ་དེབ་ཅིག་ལ་བཏང་བ་ཡིན་ན་ཡག་པོ་ཡོང་གི་མི་འདུག་ག་གར་དུ། གཟིགས་དང་། མི་ཚོས་སྦྱིན་བདག་རང་ཤོག་ཆག་རེ་རེ་སྐྱེལ། སྦྱིན་བདག་རང་གིས་མི་ཚོ་ཚོགས་རེ་རེ་སྟེར་དགོས་ཀྱི་རེད། ཨོ་ཙི། ད་འོ་ན་ཁོ་ཚོ། ད་འོ་ན་ངས་འཐུས་ཤོར་བྱེད་བྱེད་བར་དུ་གཏོང་། ཨ་ནི་ངས་གཏོང་མི་ཡོང་། དངོས་གནས་གཏོང་མི་ཡོང་ངས། ཨེ་འདྲས་བྱས་ན་སྦྱིན་བདག་རང་འཐུས་ཤོར་དེ་ལས་མགྱོགས་པོ་ཡོང་ང་། ག་འདྲས། མི་ཚོས་སྦྱིན་བདག་རང་ལ་དཀར་ཐིག་གི་ཕག་ཏོག་ཞིག་འཐེན། ཨ་ནི། ཨ་ནི་སྦྱིན་བདག་རང་མི་ཡུལ་དེ་ནས་སིར་འཐུས་ཤོར་བཏང་ཤེས་རེད། དེ་ལས་ང་ཚོ་འགྲོ། རེད། མ་འགྲོ་ད། མ་འགྲོ་ད་ཨང་ཆེ། ང་ཚོ་རང་ནང་བཞིན་མི་ཡུལ་ལ་སྔ་པོ་འདི་འདྲས་ བའི་བའི་ཟེར་འདོད་མེད། འགྲོ། སྐུ་མཁྱེན། ཁྱེད་ཚོ་ཕྱིན་མེད་ན་ངའི་ཁོག་པ་རྦད་དེ་སྟོང་པ་སྟོང་རྐྱང་ཆགས་ཀྱི་རེད། ང་ཚོ་རང་གི་འཚོ་བའི་གོམས་གཤིས་དེ་འདྲས་སྐྱེལ་འདོད་མེད། ད་འོ་ན་ང་ག་འདྲས་བྱེད་དགོས་རེད་ནི། ག་འདྲས་བྱེད་དགོས་རེད། ཟ་ཚོད་འཐུང་ཚོད་བྱེད་དགོས་རེད། གཟུགས་པོ་སྦྱོང་བརྡར་བྱེད་དགོས་རེད། སྦྱོང་བརྡར་བྱས་པས། སྦྱོང་བརྡར་བྱས་པས། འདུག་སེ་བྱས་ན་ནི་སེམས་གཏོང་མཚན་ཉིད་རེད་ཟེར་གི་ཡ། གྲི་ར་ཅིག་ཁྱེར་ཅིག་དེ་འདྲས་བསད་པ་ཡིན་ན་ནི་ ཀླུ་རྒྱལ་དང་འཛིང་ག་འགྲོ་མཁན་རེད་ཟེར། ང་ག་འདྲས་བྱེད་འོ་རེད། ག་འདྲས་བྱེད་འོ་རེད་ནི། ཏང་ཏ་རང་ཏ་ཏང་ཏ་རང་ཏ་ཏང་ཏ་རང་ཏ་ཏང་ཏང་ཏང་། ཨེ་འདྲས་མི་འདུག་ག་ཨ་ནི། ལགས་སོ། ཏང་ཏང་ཡ་ཏ་ཀ་ཏང་ཏང་ཡ་ཏ་ཀ་ཏང་ཏང་ཡ། ཨེ་འདྲས་མི་འདུག་ག། ཨ་ཧ་ལགས་སོ་པཱ་ལགས་མ། དེ་ཡང་སྔ་ན་མ་རང་མི་རིགས་ཀྱི་རིག་གནས་ལ་ཁ་རྒྱུན་འཛིན་ཡོད་པ། གཟུགས་པོ་སྦྱོང་བརྡར་ཡོད་པ། ཡག་པོ་ག་འདྲས། ད་ཡིན་ནའི་ང་དངུལ་མང་ཐག་ཆོད་ཡོད། ག་འདྲས་ཟ་དགོས་རེད་ནི། ན་ནས་ཐམས་ཅད་ཟས་ནས་ཡིན་ས། དེ་འདྲས་ཟ་རྒྱུ་རྐྱང་རྐྱང་བསམ་བསྡད་ན་དུད་འགྲོ་དང་ཁྱད་ག་རེ་འདུག། ད་འོ་ན་ག་འདྲས་བྱས་ན་དགའ་ཡོད་ན། དེ་ལས་ཏང་གར་ཞོན་བྱས་ཕར་ཚུར་མང་ཙམ་ཐད་པ་ཡིན་ན། བོད་ཀྱི་རི་ཆུ་སྔོ་ལྗང་ལ་ཕན་པ། ཁྱེད་རང་སྐུ་གཟུགས་ཡག་པ། ང་ཚོ་གློ་སྙིང་གནས་ཚོད་བདེ་བ། གོ་ཁྱོག་མང་ཙམ་སྐྱོན་དང་། བདེ་ཐང་དེ་ནས་ལོས་ཡོང་། དངོས་གནས་ལ། གཡས་སྐོར་གསུམ་གཡོན་སྐོར་གསུམ། གཅིག་རྩེ་དྲུག་དྲུག་ཞབས་པ་དྲུག་དྲུག། ང་ལ་ང་ཉན་ང་ཚོ་ལུས་རྩལ་རྩེ། ལག་པ་དྲུག་དྲུག་རྐང་པ་དྲུག་དྲུག། ཁྱེད་རང་གི་མི་སྲིད། ཙ་རི་ཙོ་རི་མ་བྱེད། ཆུ་ཁོལ་མང་ཙམ་མཆོད། ཀུ་ལུ་ཀུ་ལུ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། གཉིས་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། གཡས་སྐོར་གསུམ་གཡོན་སྐོར་གསུམ། གཅིག་རྩེ་དྲུག་དྲུག་ཞབས་པ་དྲུག་དྲུག། ང་ལ་ང་ཉན་ང་ཚོ་ལུས་རྩལ་རྩེ།